ཡང་རྒྱ་ནག་གི་གསར་འགྱུར་ནང་བཀོད་པ་ལྟར་ན། ད་ས་ཡོམ་དེ་གི་ཁྲོད་དུ་འདས་གྲོངས་སུ་གྱུར་བའི་མིའི་ཁ་གྲངས་ནི་2200་རེད་ལབ་འདུག་དེར་མ་ཟད་ད་རུང་མི་འབུམ་གཅིག་ལ་བསྡད་ས་མེད་པར་གྱུར་ཡོད་ནས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལབ་གི་འདུག་ཡང་ཁྱོད་རང་ཚོའི་ཕ་ཡུལ་གྱི་མི་སྣ་ལ་སྐད་ཆ་དྲིས་པའི་སྐབས་སུ། ད་ཐེངས་ཀྱི་ས་ཡོམ་འདིའི་ནང་ལ་ཅིག་ད་འདས་གྲོངས་སུ་གྱུར་བའི་མིའི་ཁ་གྲངས་དེ་ག་ཚོད་ཅིག་ལ་སླེབས་ཀྱི་ཡོད་ན། ལགས་སེ། ད་དེ་ང་ཚོ་གི་ཁ་སང་འདི་ནས་མི་ཤོང་གི་བསྡུ་ཡིན། དེའི་ནང་ལ་ད་མི་2000་ཙམ་ཅིག་ང་ཚོ་རྡ་རམ་ས་ས་ཁུལ་རང་ནས་འབྲེལ་བ་བྱས་བསྡད་འཇུག་ཅིག་གི་མི་2000་ཙམ་ཅིག་མིང་ཐོ་སླེབས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ལྷོ་ཕྱོགས་དུ་བ་ལ་ད་མིང་ཐོ་མང་པོ་ཅིག་སླེབས་བསྡད་དགོས་ས་རེད། དེ་ང་ཚོ་ལ་སླེབས་མ་སོང་ཚུལ། ཨ་ནི་ང་ཚོ་གི་མར་སྐད་ཆ་དྲིས་དུས་མི་སྟོང་ཕྲག་གཉིས་ཙམ་ཅིག་རྒྱ་མི་གི་དེ་འདྲ་འདྲ་བོ་ཅིག་ལབ་གི་འདུག་དེ་བདེན་པ་རེད་པས་ལབ་ན། ད་ཡུས་ཧྲུའུ་ལ་ད་ཁང་པ་100%་ཐམ་པ་དེ་འཕྲོ་བརླག་འགྲོ་ཚར་རེད། ཨ་ནི་མི་ཁྲི་འབུམ་ག་ཚོད་བསྡད་ཡོད་མེད་དེ་ཁྱེད་རང་ཚོ་གི་མགོ་ཚོས་གི་རེད། ཨ་ནི་ག་ཚོད་ལྷག་གི་ཡོད་མེད་དེ་ག་ཚོད་ལྷག་གི་མེད་པ་ཁྱེད་རང་ཚོ་གི་ཚོད་དཔག་ཅིག་བྱས་ན་ཧ་གོ་ས་རེད་པས། ཨ་ནི་སྟོང་ཕྲག་གཅིག་གཉིས་ཅིག་ག་བ་འཚོལ་གི་རེད། ད་དེ་གང་ས་ག་བ་ནས་འཚོལ་གི་མ་རེད། ད་སོ་སོ་གི་སྤུན་ཀྱག་ནི་རྙེད་གི་མི་འདུག་སོ་སོ་གི་ད་ངོ་ཤེས་པ་རེད། ད་དེ་འདྲ་ཟེར་ནས་མི་མང་པོ་ཞེ་པོ་ཅིག་ཉུང་རུ་འགྲོ་ཚར་བ་ཅིག་མ་གཏོགས། ད་དངོས་གནས་གྲངས་ཀ་ཟེར་རྒྱག་ཡ་མེད་པའི་གི་སྐད་ཆ་འདྲ་བོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ལགས། ལགས་སོ། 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 ད་འདི་གོང་དུ་ད་ངོ་སྤྲོད་བྱས་པ་ནང་བཞིན་དུ་ད་ལྟ་འདས་པོ་མང་པོ་ཞིག་བྱུང་ཡོད་པའི་རྐྱེན་གྱིས། ད་བཞུགས་སྒར་རྡ་རམ་ས་ལ་ན་ཡོད་པའི་སེ་ར་བྱེས་གྲྭ་ཚང་གིས་ཉི་མའི་ཕྱིར་ད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། གསལ་བསྒྲགས་དེའི་ནང་དུ་བཀོད་པ་ལྟར་ན། ད་སེ་ར་བྱེས་གྲྭ་ཚང་གིས་ཀྱི་འདས་པོ་དག་གི་མིང་ཐོ་བསྡུ་ལེན་བྱས་ནས། ད་འདིའི་བདུན་ཕྲག་རྗེས་མ་གི་བདུན་ཚིགས་བཞི་བ་གི་སྐབས་སུ་དམིགས་བསལ་གྱི་མཆོད་འབུལ་ཅིག་ཚོགས་རྒྱུ་ཡིན་ནོ་བཀོད་འདུག་དེའང་དེའི་ནང་དུ་བཀོད་པ་ལྟར་ན། ད་ཕྱི་ཟླ་5་པའི་ཚེས་11་གི་ཉིན་བདུན་ཚིགས་བཞི་བ་འཁེལ་བའི་གོང་ཚེས་ཀྱི་ཉིན། གྲྭ་ཚང་མཁན་བླ་འདུས་མང་ཡོངས་ནས་ལྷག་པའི་ལྷ་མཆོག་ཡི་དམ་རྟ་མགྲིན་ཡང་གསང་གི་ཆོ་གའི་སྒོ་ནས་སྦྱང་བ་ཞུ་རྒྱུ་ཡིན་པས། གཞིས་བྱེས་ཀྱི་འབྲེལ་ཡོད་རྣམ་པས་ད་ལམ་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་རྣམས་ཀྱི་མིང་བྱང་གང་ཐུབ་ཅིག་བསྡུ་རུབ་བྱེད་བཞིན་པས། ད་དྲ་ངོས་སུ་མཐོང་བའི་ང་རང་ཚོའི་ཁ་པར་གྱི་ཨང་གྲངས་དང་། དེ་བཞིན་དུ་གློག་ཡིག་གི་ཁ་བྱང་དེ་ལ་སོགས་པ་བརྒྱུད་ནས། ད་ཁོ་རང་ཚོ་ཞིག་མིང་བྱང་དེ་ཚོ་བཏང་ན། ད་དམིགས་བསལ་གྱི་སྨོན་ལམ་ཞིག་ཚོགས་རྒྱུ་ཡིན་ཟེར་ནས་གནས་ཚུལ་ཅིག་བཀོད་འདུག་ལགས་སོ། ད་ལྟ་གོང་གི་གསལ་བསྒྲགས་དེ་སེར་བྱེས་མཁས་སྙན་གྲྭ་ཚང་ནས་སྤེལ་བའི་གསལ་བསྒྲགས་ཤིག་རེད། ད་ག་ནང་བཞིན་ད་ཁམས་སྐྱེ་རྒུ་མདོ་ལ་ཡ་ས་ཡོམ་བྱུང་བའི་རྗེས་སུ་ཡ་དེ་ཁུལ་དུ་ལ་ཡ་སྐྱོན་ཆག་ཤུགས་ཆེན་པོ་བྱུང་བའི་ནང་ལོགས་ནས་ཁྲ་འགུ་དགོན་པ་ལ་ཡ་སྐྱོན་ཆག་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོས་དེ་ནས་ཨ་ནི་མི་མང་ཚོས་ད་ཁྲ་འགུ་རིན་པོ་ཆེ་ལ་སོགས་པའི་ས་གནས་ཀྱི་བླ་ཆེན་རྣམ་པ་ལ་ཡ་སྐྱབས་འགྲོ་དང་། ད་ག་ནང་བཞིན་སྨོན་ལམ་ཤུགས་ཆེན་པོ་འདེབས་ཀྱི་ཡོད་པའི་གནས་ཚུལ་གོ་ཐོས་བྱུང་། བྱས་ཙང་ཨ་ནི་ང་ཚོའི་ཁྲ་འགུ་རིན་པོ་ཆེ་ད་ལྟ་ཕྱི་ཕྱོགས་ལ་ཡ་བཞུགས་པ་ཨ་ནི་ཁྲ་འགུ་རིན་པོ་ཆེ་སྐུ་ཐོག་དགུ་པ་མཆོག་ལ་ཡ་ང་ཚོས་ད་ས་གནས་མི་མང་ལ་ཡ་དཀའ་ངལ་བྱུང་བཞིན་པའི་གནས་སྟངས་དེ་ཚོ་ལ་ཡ་ཐུགས་འཚབ་ག་རེ་ཡོད་མེད་ལ་སོགས་པ་ཨ་ནི་བཀའ་འདྲི་ཁ་ཤས་ཅིག་ཞུས་པ་ཡིན། དེ་ཙམ་དེ་ཞིག་སྙན་ལ་སྤྱན་འབུལ་ཞུ་གི་ཡིན། དེ་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། དེ་ནི་ད་དེ་གི་གསོན་པོ་དེ་ཚོའི་གི་དད་པ་དང་མོས་གུས་བསྐྱེད་ནས་གསོལ་བ་སྨོན་ལམ་རྒྱབ་ན་ཡག་པོ་ཡོང་གི་རེད་པ། ལགས་སོ། རིན་པོ་ཆེ། བདུན་ཚིགས་དེ་ཚོ་མི་རེ་ངོ་རེ་གསུང་དགོས་ཡ་དེ་ཚོའི་དགོས་པ་རྒྱུ་མཚན་དང་། དེའི་ཕན་ཡོན་ག་རེ་ཡོང་གི་རེད་རིན་པོ་ཆེ། ད་དེའི་བདུན་ཚིགས་གསུང་དགོས་པའི་རྒྱུ་མཚན་དེ། ད་ལྟ་སྤྱིར་བཏང་གི་ད་གཤིན་པོ་དེ་ཚོ་དང་། ད་བླ་མ་གྲྭ་པ་དགོངས་པ་རྫོགས་སོང་བ་དེ་ཚོ་དེ་ནས་ད་བར་དོ་ལ་ཕེབས་པའི་སྐབས་སུ་ལ་ཞག་པོ་བདུན་ཕྲག་རེ་རེ་གི་མཚམས་ལ། དེ་ནས་བར་དོའི་གི་སྐྱེ་བ་དེ་ལན་རེ་བརྗེ་གི་ཡོད་རེད་གསུང་གི་ཡོད་རེད་ལ། དེ་ནས་བར་དོའི་སྐྱེ་བ་དེ་ལན་རེ་བརྗེ་བའི་སྐབས་སུ་ལ། དེ་བྱང་ཆོག་དང་། དེ་ནས་ཐུགས་བསྐྱེད་སྨོན་ལམ་དང་། ད་དེ་འདྲའི་འདྲ་པོ་གནང་ན། དེ་ནས་དེ་ལ་བརྟེན་ནས་སྐྱེ་བ་བཟང་པོ་ལེན་ཡ་དང་། སྐྱེ་བ་ངན་པ་མི་ལེན་པ། དེ་ནས་ཀྱི་བར་དོའི་གི་འཁྲུལ་སྣང་དེ་ཚོ་ཞི་བ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད་ལ། དེ་ནས་དེའི་ཕྱིར་ན་ང་རང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལུགས་ཀྱི་དབང་དུ་བྱས་ན། བར་དོའི་སེམས་ཅན་དེ་ཚོ་སྐྱབས་པའི་གི་ཆེད་དུ་ལ་ཞག་བདུན་ཕྲག་བདུན་གྱི་བར་དུ་ལ་ད་ད་ལྟ་བདུན་ཚིགས་དེ་ཚོ་བཟུང་ནས་ཆོ་ག་གནང་གི་ཡོད་རེད། ཨ་ནི་རིན་པོ་ཆེ། ད་ང་ཚོས་གོ་ཡ་བྱས་པ་ཡིན་ན། སྐྱེ་རྒུ་མདོ་གི་ས་ཡོམ་འདིའི་ནང་ལོགས་ལ་ཡ་གཏོར་རྒོལ་བྱུང་བའི་ནང་ལོགས་ནས་ད་ཁྲ་འགུ་དགོན་པ་ལ་ཡ་གཏོར་རྒོལ་ཤུགས་ཆེན་པོ་ཞིག་བྱུང་བའི་གསར་འགྱུར་གོ་བྱུང་། བྱས་ཙང་རིན་པོ་ཆེ་ད་ཕ་གིའི་དགོན་པའི་གི་དགོན་བདག་དང་བླ་མ་ཡིན་ཙང་། རིན་པོ་ཆེ་གི་སྒོ་ནས་ཐུགས་འཚབ་ག་ཚོད་གནང་གི་ཡོད་ན་དེའི་ཐོག་ལ། ད་དེ་ལ་སྤྱིར་བཏང་གི་ང་རང་དཔེ་སེམས་ཕམ་དང་བློ་ཕམ་ཆེན་པོ་བྱུང་སོང་ལ། དེ་ནས་དེ་གི་རྗེས་ལ་ང་རང་ཅིག་ད་ལྟ་ས་གནས་དེ་ནང་ཅིག་སླེབས་ཐུབ་ན་འདྲ་ཅིག་བསམ་སོང་སྟེ་འགྲོ་ཐུབ་མ་སོང་ལ། དེ་ཡིན་ན་ཡང་ད་ང་རང་གི་དཔེ་བསྐྱར་དུ་ཡུས་ཧྲུའུ་གི་ས་གནས་ལ་འཁོད་པའི་གི་མི་མང་དེ་ཚོ་ལ་ཕན་པའི་གི་ཕྱིར་དང་། དེ་ནས་དེ་བཞིན་དུ་དམིགས་བསལ་གྱི་ཁྲ་འགུ་དགོན་པ་ལ་ད་གཏོར་སྐྱོན་བྱུང་བ་ལ་དཔེ་བློ་ཕམ་པོའི་ངང་ནས་ད་རྒྱ་ཡི་གསོལ་བ་སྨོན་ལམ་རྒྱག་རྒྱུ་དེ་གལ་ཆེ་བ་ཡིན་པའི་ཕྱིར་ན། དེ་ནས་རྟག་པར་གསོལ་བ་སྨོན་ལམ་རྒྱག་ དེ་ནས་དེ་བཞིན་དུ་བྱང་ཆུབ་འདྲ་པོ་ཅིག་བྱས། སྨོན་ལམ་འདྲ་པོ་འཚོགས། ད་དེ་འདྲའི་འདྲ་བྱས་ཡིན། རིན་པོ་ཆེ། ད་ད་རེས་ས་ཡོམ་བྱུང་བའི་སྐབས་སུ་ཡ་ད་གཡས་གཡོན་གྱི་བོད་པའི་དགོན་པ་ཚོ་ནང་གི་དགེ་འདུན་པ་ཚོས་རྦད་དེ་ད་མི་མང་སྐྱབས་ཡག་གི་ལས་དོན་ཐད་ལ་བྱས་རྗེས་ཞེ་པོ་བཞག་ཡོད་རེད། ཁོང་ཚོ་ལ་རིན་པོ་ཆེ་གིས་བཀའ་སློབ་ཞིག་གནང་བ་ཡིན་ན་ག་རེ་གནང་ཡོད་ན། ད་དེ་ཚོ་སྤྱིར་བཏང་གི་སེམས་ཅན་སྐྱོ་པོ་སྡུག་བསྔལ་ཅན་ད་དེ་འདྲས་ལ་སྐྱབས་ཡག་གི་ཆེད་དུ་དེ་ནས་སྨོན་ལམ་གནང་ཡག་དང་། དེ་ནས་སྐྱབས་ཡག་གི་ཆེད་དུ་ཕྱག་ལས་གནང་ཡག་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ལ། དེ་ནས་དེ་ང་རང་ཚོ་ནང་པ་སངས་རྒྱས་པའི་དམ་པའི་ཆོས་ཀྱི་ལས་འགན་འདྲ་པོ་ཡང་རེད་པ། དཔེ་བཀའ་དྲིན་ཆེ་ཞུ་རྒྱུ་རེད་པ། ཁྲ་འགུ་དགོན་པ་ཡིན་པ་ཡིན་ན་གཏོར་རྒོལ་ཤུགས་ཆེན་པོ་བྱུང་བ་རེད། ད་དགོན་པ་བསྐྱར་དུ་ཡ་གསར་འཛུགས་ཞུ་ཡག་ལ་ཡ་འབད་བརྩོན་བྱེད་ཀྱི་ཡོད་ཀྱི་རེད། བྱས་པ་ཡིན་པ་ཡིན་ན་ད་མ་འོངས་པའི་ཁྲ་འགུ་དགོན་པ་གསར་པ་འདི་ག་འདྲས་ཅིག་ཡོང་ཡག་ལ་རིན་པོ་ཆེ་ཐུགས་རེ་གནང་གི་ཡོད་ན། ད་ད་ལྟ་སྤྱིར་བཏང་གི་ཁྲ་འགུ་དགོན་པ་དེ་ད་ལྟ་སྤྱིར་བཏང་གི་ད་ཀྱེ་དགོན་པ་དེ་ཚུལ་ཁྲིམས་གཙང་མ། དེ་ནས་དཔེ་ཆ་ལྟ་ས་གི་ཐོས་བསམ་གནང་ས་གི་བཤད་གྲྭ་ཡོད་པ། ཉམས་ལེན་གནང་ས་གི་སྒྲུབ་གྲྭ་ཡོད་པ། ད་དེ་རྩ་བ་ནས་མེད་པར་འགྲོ་དུས་དཔེ་ཕངས་པོ་འདྲ་པོ་ཅིག་རེད་ལ། ད་དེ་ལ་མ་འོངས་པ་ལ་ག་ཚད་ཐུབ་ཐུབ་གི་ད་ཀྱེ་ཉམས་གསོ་བྱེད་ཡག་གི་རེ་བ་རེད་དེ། ཡིན་ན་ཡང་ད་ལྟ་གློ་བུར་གློ་བུར་དུ་སོང་བ་ཡིན་དུས་དེ་ལ་འདི་འདྲས་འདི་འདྲས་བྱས་ནས་ཉམས་གསོ་ཞུ་གི་རེད་ཟེར་ནས་དམིགས་བསལ་གི་ད་དེ་འཆར་གཞི་སྒྲིག་ཐུབ་པ་འདྲ་པོ་དང་བསམ་བློ་བཏང་ཐུབ་པ་འདྲ་པོ་ཞེ་དྲག་མི་འདུག། ལགས་སོ། མཐའ་མ་དེ་རིན་པོ་ཆེ་ད་ས་ཡོམ་གྱི་གོད་ཆག་བྱུང་སའི་རིན་པོ་ཆེ་གིས་ད་ཕ་ཡུལ་མི་མང་ཚོ་ལ་བཀའ་སློབ་ག་རེ་གནང་ཡོད་ན་གཞན་དག། ལགས་སོ། ད་ད་ལྟ་སྤྱིར་བཏང་གི་ད་ལྟ་ང་རང་ཚོ་ད་ཀྱེ་དམ་པའི་ཆོས་ཀྱི་ངོས་ནས་བསམ་ན་མི་རྟག་པ་ཡིན་པ་ལ་དེ་ནས་གསུངས་པ་རེད། འདུས་པའི་ཐ་མ་འབྲལ། བསགས་པའི་ཐ་མ་འཛད། སྐྱེས་པའི་ཐ་མ་འཆི། བརྩིགས་པའི་ཐ་མ་ཞིག་ཟེར་མཁན་དེ་གསུངས་པ་རེད་ལ། ད་དེ་ལྟ་བུ་མི་རྟག་པ་མངོན་དུ་གྱུར་པ་དེ་དམ་པའི་ཆོས་ལ་སྐུལ་མ་འདྲ་པོ་ཅིག་ཡིན་པའི་ཕྱིར་ན་གང་ག་གི་དམ་པའི་ཆོས་ཀྱི་ཉམས་ལེན་ཡག་པོ་བྱེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་བཏབ། དེའི་ནང་ནས་ད་ང་རང་ཚོ་གསོལ་བ་བཏབ་པའི་གི་ཡུལ་དེ་འཕགས་པ་ཐུགས་རྗེ་ཆེན་པོ་ཡིན་པའི་ཕྱིར་ན་སྤྱན་རས་གཟིགས་ཀྱི་མ་ཎི་ཡི་གེ་དྲུག་པ་འདྲ་པོ་འདོན། ད་དེ་འདྲས་བྱས་ན་ཡག་ཤོས་མ་རེད། ལགས་སོ། ད་ད་ནང་བཞིན་ད་རེས་ང་ཚོའི་སྐུ་མགྲོན་གཞན་དག་ཅིག་དེ་གཞིས་14་ཡུལ་ཤུལ་ས་ཡོམ་གདུང་སེམས་ཚོགས་ཆུང་གི་ཚོགས་མི་གཞན་དག་བློ་བཟང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བྱས་ཙང་བློ་བཟང་ཚེ་རིང་ལགས་ནས་མུ་མཐུད་ནས་ཁོང་ཚོའི་ཚོགས་ཆུང་གི་ཕྱག་ལས་གནང་སྟངས་དང་བོད་ནང་གི་གནས་ཚུལ་གསར་པ་གང་ཐོན་པའི་ཁག་ལ་འགྲེལ་བཤད་ཞུ་གི་རེད། དང་པོ་དེ་ལ་བློ་བཟང་ཚེ་རིང་ལགས། ང་ཚོས་གོ་ཡ་བྱས་པ་ཡིན་ན་ད་རྣམ་པ་ཚོའི་ཚོགས་ཆུང་ནས་འདས་གྲོངས་སུ་གྱུར་པའི་མི་རྣམས་ཀྱི་ཆེད་དུ་ལ་ཡ་སྐེ་ཐག་ཅིག་བཞེངས་ཡོད་རེད་ཟེར་གོ་བྱུང་། འདིའི་སྐོར་འགྲེལ་བཤད་ཞིག་གནང་དང་། ལགས་སོ། ད་འདས་པོ་སྤྱི་ཡོངས་ཀྱི་ཆེད་དུ་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐེ་ཐག་ཅིག་ཞུས་རིང་དེ་ལ་ད་ལྟ་གཙོ་བོ་སྟོན་པའི་སྐུ་ཡིན་པ་བཅས་ལ་དེ་ནས། གང་ལ་དེ། སྤྱི་བཏང་ད་འཁོར་བདུན་ཡིན་པ་དང་འདྲ་ཅིག་སྐུ་ཐང་ཅིག་ཕར་སོང་། དེ་སྐུ་ཐང་དེ་ད་ལྟ་བཞེངས་བཞིན་པ་ཡིན། དེ་སྐུ་ཐང་དེ་དེ་ཞག་49་གི་སྐབས་ལ་ཆ་ཚང་ཅིག་ལེགས་གྲུབ་བྱུང་ཡ་ཡིན། ད་དེ་ཞག་49་གི་མཆོད་འབུལ་ཉིན་མོ་དེ་ནི་ད་རབ་གནས་བྱེད་ཡ་ད་གཙུག་ལག་ཁང་ལ་བཤམས་ཡ་ཅིག་ད་ལྟ་ཅལ་དེ་འདྲ་ཅིག་གྲ་སྒྲིག་ཡོད། ལགས་སོ། ད་ལྟ་ང་རང་ཚོས་བསྟན་བཞིན་པ་གི་ད་བརྙན་པར་འདི་ནི་ད་4ལ་14་ཡུལ་ཤུལ་ས་ཡོམ་གདུང་སེམས་ཚོགས་ཆུང་གིས་ད་ལྟ་བཟོ་བཞིན་པའི་ད་ད་ཐེངས་ཀྱི་འདས་གྲོངས་སུ་གྱུར་པ་དག་གི་ཆེད་དུ་ད་སྐེ་ཐག་ཅིག་བཞེངས་བཞིན་པའི་གནས་ཚུལ་དེ་རེད། དེ་ནས་བློ་བཟང་ཚེ་རིང་ལགས། ད་འདི་མ་གཏོགས་ཅིག་ད་བདུན་ཕྲག་བདུན་ཚིགས་བཞི་པ་དང་བདུན་ཚིགས་ལྔ་པ་ད་བདུན་ཚིགས་བདུན་པ་ཚང་མ་རིམ་བཞིན་དུ་སླེབས་ཀྱི་ཡོད་པའི་རྐྱེན་གྱིས་ཡང་བདུན་ཚིགས་རྗེས་མ་དེ་ཚོ་ཁྱོད་རང་ཚོ་ཅིག་མཆོད་མེ་གི་གྲ་སྒྲིག་དང་འཆར་གཞི་ག་རེ་ཡོད་ན། སྤྱིར་བཏང་ང་ཚོའི་ཆ་ནས་བདུན་ཚིགས་རྟག་པ་དེ་ལ་ད་གཏོར་མཆོད་འབུལ་ཡ་རེ་དེ་འདྲ་ཅིག་བྱེད་འདོད་ཡོད། དེ་ནས་དམིགས་བསལ་གྱི་ང་ཚོའི་ཆ་ནས་ཆེ་ཤོས་དེ་ད་ཞག་49་དེ་ལ་མ་གཏོགས་ཅིག་གི་བདུན་ཚིགས་གཞན་པ་དེ་ལ་ཁོ་དེ་གཏོར་མཆོད་དེ་དག་པ་པར་འདོད་མ་གཏོགས་ཅིག་གི་དམིགས་བསལ་ཡང་མཆོད་འབུལ་གཞན་པ་བས་ནི་གྲ་སྒྲིག་ཟེར་ད་ལྟ་ཆ་ལ་སྐད་མེད། ཨ་ལས་ལགས་སོ། ཨ་ནི་ད་ད་ལྟ་རྣམ་པ་ཚོའི་ཚོགས་ཆུང་གི་ནང་ལོགས་ལ་ཡ་ད་རྒྱུན་ལས་དགུ་ཙམ་ད་ག་ནང་བཞིན་ཡུལ་ཤུལ་ཁུལ་ནས་ཡིན་པའི་ད་མི་མང་པོ་ཞེ་པོ་ཅིག་མཉམ་དུ་འཛོམས་བྱས་ཚོགས་ཆུང་བཙུགས་གནང་བ་རེད། ད་ཉི་མ་རེ་རེ་རྣམ་པ་ཚོས་ཕ་ཡུལ་ནང་གི་གནས་སྟངས་དང་དེ་འདྲའི་སྐོར་ལ་འགྲེལ་བཤད་དང་གྲོས་གླེང་གནང་གི་ཡོད་ཀྱི་རེད། ད་ལྟ་གོང་ལ་ཡ་དགེ་འདུན་ཚེ་དཔལ་ལགས་ཀྱིས་མ་གསུངས་པའི་གནས་ཚུལ་གཞན་དག་གསན་པ་དེ་འདྲ་ག་རེ་ག་རེ་བྱུང་ཡོད་ན། ཕ་ཡུལ་ནང་གི་དཀའ་ངལ་ཆེ་ཤོས་དེ་འདྲ། ད་དེང་སང་ཁ་ལག་དེ་ཏོག་ཙམ་རག་གི་འདུག་ད་དཀའ་ངལ་ཞེ་དྲག་མེད་འཇོག་གི་བཟོ་ལྟ་འདྲ་བོ་འདྲ་ཆགས་ཀྱི་འདུག་ཟེར། ད་ སྤྱི་བཏང་ངའི་བ་ཚོ་འབྲེལ་བ་བྱེད་ས་དེ་མང་ཆེ་མར་ནང་ཆེན་ལ་ཆགས་སོང་། དེ་ནང་ཆེན་ནས་དེ་འབྲེལ་བ་བྱེད་འདུག་དེ་ད་ལྟ་ཆ་ལ་ད་བ་སྐྱེ་རྒུ་ས་ཆ་ལ་རོགས་སྐྱོར་བྱེད་ཡག་གི་བླ་མ་དགེ་འདུན་པ་དེ་ཕར་བཏང་གི་མི་འདུག་ཟེར་དེ་སྐད་ཆ་ཅིག་བཤད་འདུག་གི་འདུག་རེད་རེད། ལགས་སོ། དེ་ནས་ཁོ་ཚོ་ད་ལྟ་སྐྱེ་རྒུ་ནས་ཚུར་ནང་ཆེན་རྗེས་ལ་འོང་མཁན་དེ་ཚོ་མོ་ཊ་ཚང་མ་སྔོག་བཤེར་བཏང་ནས་དེའི་ནང་ལ་གུ་རུ་དེ་འདྲ་ཕར་ཡང་འཁོར་འགྲོ་འདུག་མི་ད་དེ་ཚོ་ལ་དེ་རྩད་གཅོད་ཡིན་ན་དེ་འདྲ་ཅིག་བྱེད་ཀྱི་འདུག་ཟེར། རེད། ལགས་སོ།